བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2153། རབ་གནས་མེ་རྟ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་9་དང་། ཕྱི་ལོ་2026་ལོའི་ཟླ་བ་3་པའི་ཚེས་27་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དབུས་གཙང་ཆོལ་ཁ་དང་མདོ་ཁམས་རྫ་ཆུ་ཁའི་སྐྱིད་སྡུག་ཚོགས་པ། མང་ཡུལ་སྐྱིད་རོང་སྐྱིད་སྡུག་བཅས་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་ཕྱི་ཚེས་25་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་དབུས་གཙང་ཆོལ་ཁའི་དབུས་ས་གཉིས་དང་མདོ་ཁམས་རྫ་ཆུ་ཁའི་སྐྱིད་སྡུག་ཚོགས་པ། མང་ཡུལ་སྐྱིད་རོང་སྐྱིད་སྡུག་བཅས་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་ནས་འཇིག་རྟེན་ཀུན་ཁྱབ་གཟེངས་རྟགས་ཤིག་འབུལ་བཞེས་གནང་སོང་ལ། མདོ་ཁམས་རྫ་ཆུ་ཁའི་ལྷ་སྡེ་མི་སྡེ་ཡོངས་ནས་ནོར་བུ་པདྨ་ཅན་གཟེངས་བསྟོད་འབུལ་བཞེས་ཀྱང་གནང་ཡོད་པ་རེད། བཀའ་དྲིན་བླ་མེད་དུ་ཆེ། བོད་མིའི་གསར་ལས་ཁང་གིས་སྤེལ་བའི་ཁུངས་ལྡན་གནས་ཚུལ་ལྟར་ན། ཟླ་བ་6་རིང་ལ་བཀག་ཉར་བྱས་པའི་རྗེས། རྒྱ་ནག་གཞུང་གིས་གློད་གྲོལ་བཏང་བའི་དགེ་འདུན་པ་མཛད་དཀའ་རྒྱ་མཚོ་ལགས་ཀྱི་གཟུགས་གཞིའི་གནས་སྟངས་ཆེས་ཛ་དྲག་འོག་ལུས་པའི་གནས་ཚུལ་ཐོན་འདུག། དེ་ཡང་བོད་ཀྱི་དུས་བབ་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། བོད་མཚོ་ལྷོ་འབའ་རྫོང་གཙང་དགོན་པའི་དགེ་འདུན་པ་མཛད་དཀའ་རྒྱ་མཚོ་ལགས་སྔ་ལོ་ཕྱི་ལོ་2025་ལོའི་ཟླ་བ་7་པའི་ཚེས་2་ཉིན་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་ཟི་ལིང་གྲོང་ཁྱེར་ནས་འཛིན་བཟུང་བཙན་ཁྲིད་ཀྱིས་ཟླ་བ་6་རིང་ལ་བཀག་ཉར་དང་དྲི་རྩད་བྱས་པའི་རྗེས། འདི་ལོའི་སྤྱི་ཟླ་དང་པོའི་ཚེས་2་ཉིན་གཟུགས་གཞིའི་གནས་སྟངས་ཛ་དྲག་འོག་གློད་གྲོལ་བཏང་ཡོད་ན་ཡང་། རྒྱ་ནག་གཞུང་གིས་དགེ་འདུན་པ་ཁོང་གི་འགྲོ་འདུག་སྤྱོད་གསུམ་གྱི་རང་དབང་ལ་དམ་དྲག་མུ་མཐུད་བྱེད་བཞིན། གློད་གྲོལ་བཏང་བའི་ཉིན་གསུམ་རྗེས་སླར་ཡང་ཟི་ལིང་དུ་འབོད་འགུག་གིས། རྒྱ་ནག་གཞུང་གི་འདོད་བློ་དང་མི་མཐུན་པའི་ལས་འགུལ་རིགས་ལ་ཞུགས་མི་ཆོག་ཟེར་བའི་ཁས་ལེན་བྱེད་དུ་བཅུག་འདུག། རྒྱ་ནག་གཞུང་གིས་དགེ་འདུན་པ་མཛད་དཀའ་རྒྱ་མཚོ་ལ་བཀག་ཉར་རིང་གློག་ཡོལ་ཆེན་པོའི་འོག་ལ་ཡུན་རིང་བཞག་པའི་རྐྱེན་གྱིས་མིག་ཤེལ་སྐྱོ་བོ་ཆགས་པ་དང་པུས་མོ་ན་བ་སོགས་ལུས་པོའི་འཕྲོད་བསྟེན་གྱི་དཀའ་ངལ་མུ་མཐུད་འཕྲད་བཞིན་ཡོད་པ་རེད་འདུག། རང་ལོ་48་ཙམ་ཡིན་པའི་དགེ་འདུན་པ་མཛད་དཀའ་རྒྱ་མཚོ་ལགས་དེ་སྔ་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་མ་བྱས་གོང་ལ་གཙང་དགོན་པའི་སློབ་གྲྭ་ལྔ་རིག་ལེགས་བཤད་གླིང་གི་བོད་ཡིག་དགེ་རྒན་ཡིན་པ་རེད་འདུག། རྩ་བའི་དེ་སྔ་ཕྱི་ལོ་2008་ལོ་ལ་དགེ་འདུན་པ་མཛད་དཀའ་རྒྱ་མཚོ་ལགས་ཀྱི་བུ་སྤུན་མཁས་གྲུབ་རྒྱ་མཚོ་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་ནས་བཟུང་དགེ་འདུན་པ་མཛད་དཀའ་རྒྱ་མཚོ་ལགས་གཙོ་བོར་གྱུར་བའི་ནང་མི་ཉེ་འབྲེལ་ཡོངས་ལ་ལྟ་སྲུང་དམ་དྲག་དང་དྲི་རྩད་སོགས་ཀྱི་སུན་གཙེར་ཐེངས་མང་པོ་བཟོས་ཡོད་པ་རེད་འདུག། ཟླ་བ་ཁ་ཤས་རིང་ལ་རྒྱ་ནག་གཞུང་གི་འཛིན་བཟུང་བཀག་ཉར་འོག་ལ་གཟུགས་གཞིའི་གནས་སྟངས་སྐྱོ་བོ་ཆགས་པའི་དགེ་འདུན་པ་མཛད་དཀའ་རྒྱ་མཚོ་ལགས་ཀྱི་གནད་དོན་འདིའི་བརྒྱུད། རྒྱ་ནག་གཞུང་གིས་ཉེས་མེད་ཉེས་འགེལ་གྱི་བཙོན་འཇུག་འོག་ལོ་མང་རིང་མནར་གཅོད་མྱོང་བཞིན་པའི་བོད་མིའི་ཆབ་སྲིད་བཙོན་པ་རྣམས་ཀྱི་གནས་སྟངས་ཇི་ཆགས་རྒྱལ་སྤྱིའི་སྤྱི་ཚོགས་ནས་སྣང་མེད་དུ་འཇོག་ཐབས་མེད་པའི་དྲི་བ་གལ་ཆེན་ཞིག་ཆགས་ཀྱི་ཡོད་པ་རེད། རྩ་བའི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པ་ནས་ཕྱི་ལོ་2000་ལོ་ནས་2025་བར་བཙོན་ཁང་དུ་རྡུང་རྡེག་མནར་གཅོད་འོག་འདས་གྲོངས་སུ་གྱུར་བའི་བོད་མིའི་ཆབ་སྲིད་བཙོན་པ་ཞེས་རྒྱ་ནག་གཞུང་གི་བཙོན་ཁང་དུ་མི་སྤྱོད་ལས་འདས་པའི་རྡུང་རྡེག་མནར་གཅོད་མྱངས་པའི་ཡ་ང་བའི་གནས་སྟངས་སྐོར་གྱི་སྙན་ཐོ་ཞིག་ཉེ་ཆར་འདོན་སྤེལ་གནང་བའི་ནང་། རྒྱ་ནག་གཞུང་གི་དྲག་གནོན་བཙོན་འཇུག་འོག་ཉུང་མཐར་བོད་མི་80་ལྷག་འདས་གྲོངས་སུ་གྱུར་ཡོད་པ་གསལ་སྟོན་གནང་ཡོད་པ་རེད། ཡང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11་པ་དེ་ཉེ་ལམ་ཕྱི་ཚེས་16་ནས་འགོ་འཛུགས་ཀྱིས་མུ་མཐུད་ལས་ཉིན་གྲངས་13་རིང་ལ་འཚོགས་བཞིན་ཡོད་པ་ལྟར། གཟའ་འཁོར་འདིའི་རེས་གཟའ་ཟླ་བ་སྟེ་གྲོས་ཚོགས་ཀྱི་ལས་ཉིན་བདུན་པའི་ཐོག་ལ་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་། རྒྱ་ནག་གཞུང་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེར་གདོང་ལེན་གནང་ཕྱོགས་དང་འབྲེལ་བའི་གཞུང་འབྲེལ་གྲོས་ཆོད་གྲོས་འཆར་བཅས་ཀྱི་ཐོག་ལ་སྤྱི་འཐུས་རྣམ་པས་བགྲོ་གླེང་གི་ཆ་ཤས་ལེན་པའི་རྗེས་སྤྱི་མོས་ཐོག་ནས་གཏན་འབེབས་གནང་ཡོད་པ་རེད། དེ་ཡང་རྒྱ་ནག་མི་དམངས་འཐུས་མི་ཡི་ཚོགས་ཆེན་ཟེར་བས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་གཏན་འབེབས་བྱས་པ་དེས་རྒྱ་ནག་གི་རྩ་ཁྲིམས་དང་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་སུ་འགན་ལེན་བྱས་པའི་མི་རིགས་ཀྱི་ཐོབ་ཐང་རྣམས་ཕྱིར་བསྡུ་དང་། བོད་ནང་མི་རིགས་རྩ་མེད་ཀྱི་སྲིད་བྱུས་སྤེལ་བཞིན་པ་དེ་དག་ཁྲིམས་མཐུན་ཡིན་ཟེར་བའི་སེང་རས་ཤིག་གཡོག་ཐབས་ཀྱི་བྱ་རིམ་དང་གོམ་སྟབས་དམིགས་བསལ་གསལ་སྟོན་བྱས་ཡོད་སྟབས། ཁྲིམས་ཡིག་དེའི་ཚབས་ཆེའི་ཉེན་ཁ་ཟློག་ཐབས་སུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11་པའི་ཐོག་ལ་གྲོས་ཆོད་གཏན་འབེབས་གནང་བ་བརྒྱུད། རྒྱ་ནག་གཞུང་གི་ཁྲིམས་ཡིག་དེར་ཁྲིམས་དོན་དང་བཟང་སྤྱོད་ཀྱི་ཐོག་ནས་ཚོད་འཛིན་ཐེབས་པའི་ནུས་པ་མེད་པ་ངོས་འཛིན་གྱི་གྲོས་ཆོད་བཞག་གནང་བ་མ་ཟད། བོད་མི་རིགས་འདི་ཀྲུང་ཧྭ་མི་རིགས་ཟེར་བའི་གྲུབ་ཆ་ཞིག་ཏུ་ནམ་ཡང་འགྱུར་ཐབས་མེད་པས། བོད་མི་རིགས་རྩ་མེད་ཀྱི་སྲིད་བྱུས་རྣམས་མཚམས་འཇོག་བྱས་ཏེ། ཞི་མོལ་གྱི་ལམ་ནས་བོད་རྒྱའི་རྩོད་རྙོག་སེལ་ཐབས་ལ་མངོན་དུ་ཕྱོགས་དགོས་པ་ནན་སྐུལ་གནང་ཡོད་པ་རེད། དེ་བཞིན་གྲོས་ཆོད་འདིའི་བརྒྱུད་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་སྡེ་ཚན་དང་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་ཡིག་དེར་ཛ་དྲག་ངང་ཁྲིམས་དོན་བསྐྱར་ཞིབ་ཀྱིས་མི་རིགས་རྩ་གཏོར་གྱི་ནག་ཉེས་འགོག་སྡོམ་གྱི་ཐབས་ཚུལ་གང་ཡོད་བསྟེན་གནང་ཡོང་བའི་འབོད་སྐུལ་ཡང་ཞུས་ཡོད་པ་རེད། ལྷག་པར་དུ་རང་དབང་ལུང་པར་གནས་འཁོད་བཙན་བྱོལ་བོད་མིའི་ཚོགས་སྒེར་ཡོངས་ནས་རྒྱ་ནག་གཞུང་གི་ངན་བྱུས་འདི་རིགས་ཐེར་འདོན་དང་འཕྲལ་དུ་མཚམས་འཇོག་ཡོང་ཐབས་ཀྱི་ཞུ་གཏུག་ལས་འགུལ་དང་བོད་མི་རིགས་ཀྱི་ངོ་བོ་གཅེས་སྲུང་གི་ལས་འགུལ་ཅི་རིགས་སྤེལ་དགོས་པའི་སྐུལ་མ་གནང་ཡོད་པ་རེད། ཨ་ནི་དེའི་ནང་དོན་ལ་ད་ལྟ་འོ་དེ་གྲོས་ཆོད་ཀྱི་ད་ལྟ་བསམ་ཚུལ་ཁ་ཤས་གསུངས་སོང་། དེ་འགྲིག་གི་འདུག་གྲོས་ཆོད་ཀྱི་གྲོས་ཆོད་དོན་ཚན་7པའི་གི་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཅི་ཟེར་དེ་འོག་ལ་མ་བཅུག་ད་ཐད་ཀར་དེ་བོད་མི་རིགས་རྩ་མེད་གཏོང་བའི་རྒྱ་ནག་གི་ཁྲིམས་ཡིག་དེ་དང་སྲིད་བྱུས་ཁག་གི་ཉེན་ཚབས་ཟློག་ཐབས་སུ་ཨ་ནི་བོད་མིའི་སྒྲིག་འཛུགས་ནས་རྒྱལ་སྤྱིའི་ནང་གདོང་ལེན་ནུས་ལྡན་ཡོང་ཐབས་འབད་བརྩོན་གང་ཡོང་ཞུ་རྒྱུ་བཅས་ཀྱི་ཨ་ནི་ཕྱི་མའི་གྲོས་ཆོད་དུ། ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2026ཟླ་བ་3པའི་ཚེས་23ལ་ཟེར་འཁོད་འགྲོ་གི་རེད། དེ་གྲོས་ཆོད་དེ་ཕྱི་མའི་གི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་ཕྱི་མའི་གི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་བཞིན་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་འབྲེལ། རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་དང་ཆོད་སེམས་ལ་ཡི་རངས་དང་། རྒྱ་ནག་གཞུང་ནས་བཙན་དབང་གིས་འཛིན་བཟུང་བཀག་ཉར་བྱས་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་ཁ་གསལ་བཟོ་དགོས་པ་མ་ཟད། ཉེས་མེད་བཙོན་འཇུག་འོག་ལ་མནར་གཅོད་མྱོང་བཞིན་པའི་བོད་མི་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་། རྒྱ་ནག་གཞུང་གི་དཔོན་རིགས་ཚོས་ད་བར་གཡས་ཁག་གཡོན་དཀྲིས་དང་གནས་ཚུལ་ཚོད་འཛིན་ཁོ་ན་ལ་བརྟེན་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་མ་བྱས་པ་དང་། མ་འོངས་པར་ཛ་དྲག་གནས་ཚུལ་ཇི་བྱུང་གི་འགན་འཁུར་ཚང་མ་རྒྱ་དམར་གཞུང་ལ་ཡོད་པ། བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་འགན་ངོ་མ་དེ་རང་རེའི་བོད་མི་རྣམས་ལ་ཡོད་པ་ལྟར་རྩ་དོན་ཆེད་དུ་ནུས་པ་མཉམ་སྤུངས་དང་། ཕྱི་ལོ་2026ལོའི་ཟླ་བ་3པའི་ཚེས་11ཉིན་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བསྩལ་བའི་བཀའ་ཡིག་རིན་པོ་ཆེར་ནན་ཕེབས་ལྟར། བོད་མི་ནང་ཁུལ་བོད་རྒྱའི་གཙང་མ་བརྒྱབ་དགོས་པ་སོགས་ཀྱི་གྲོས་ཆོད་གཏན་འབེབས་ཡང་གནང་ཡོད་པ་རེད། ལྷག་པར་དུ་ཁ་སང་རེས་གཟའ་ཕུར་བུ་སྟེ་གྲོས་ཚོགས་ཀྱི་ལས་ཉིན་10པའི་ཐོག་ལ། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་རྒྱལ་རྟགས་ཀྱི་བཟོ་དབྱིབས་དང་ཚོན་མདོག་བོད་ཀྱི་རྒྱལ་གླུའི་གདངས་དབྱངས་རིང་ཐུང་བཅས་ཚད་ལྡན་གཅིག་གྱུར་ཡོང་ཆེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཆེད་འཛུགས་གནང་བའི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་རྗེས་སུ། བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་དང་འབྲེལ་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཐོག་ལ་བགྲོ་གླེང་དང་གཏན་འབེབས་ཀྱི་ཁྲིམས་བཟོའི་ལས་དོན་ཁག་ཅིག་ཀྱང་སྤེལ་ཡོད་པ་རེད། གཞན་ཡང་གཟའ་འཁོར་འདིའི་ནང་ལ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མ་ནས་རྒྱ་ནག་གཞུང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ངོས་འཛིན་ལ་ཐེ་བྱུས་བྱེད་བཞིན་པར་དགག་པ་གནང་བཞིན། སྐུ་ཡི་ཡང་སྲིད་འདེམས་ཕྱོགས་ཀྱི་ཐོབ་ཐང་བོད་མི་ཁོ་ནར་ཡོད་པའི་རྒྱབ་སྐྱོར་གྱི་གྲོས་ཆོད་གཏན་འབེབས་ཀྱང་གནང་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་ཕྱི་ཚེས་25རེས་གཟའ་ལྷག་པའི་ཉིན་མོར་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཞོན་ལྕམ་སྐུ་ཡིད་ཀ་སེད་ལོ་ཝ་མཆོག་གིས་བོད་མིའི་ཆོས་དད་རང་དབང་ལ་སྲུང་སྐྱོབ་ཀྱི་གྲོས་ཆོད་འདི་བསྣམས་ཕེབས་ཤིང་། གྲོས་ཆོད་དེར་གྲོས་ཚོགས་འཐུས་མི་སྐུ་ཞབས་པྲེ་མི་སལ་ར་བཱས་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་བྲ་ཏིས་ལབ་རིས་ལིག་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་ཡེ་རི་རུ་ཛིས་ཀ་ལགས་བཅས་ནས་རྒྱབ་སྐྱོར་དང་སྦྲགས། གྲོས་ཚོགས་གོང་མའི་འཐུས་མི་གྲངས་40ནས་ཚད་མཐོའི་རྒྱབ་སྐྱོར་གྱིས་གཏན་འབེབས་གནང་འདུག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མ་ནས་གཏན་འབེབས་གནང་བའི་གྲོས་ཆོད་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་སྐུ་ཡི་ཡང་སྲིད་ངོས་འཛིན་གནང་སྐོར་རྒྱ་ནག་གཞུང་ལ་བདག་དབང་མེད་སྐོར་གསལ་སྟོན་གནང་བཞིན། ཉེ་ལམ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་དབང་སྐུ་ཕྲེང་དགུ་འདུས་ཕེབས་རྒྱུའི་ཡོངས་ཁྱབ་ལ་རྒྱབ་སྐྱོར་དང་སྦྲགས། ཡང་སྲིད་ངོས་འཛིན་གྱི་གནང་སྒོ་དེ་བཞིན་༧གོང་ས་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་རྒྱལ་རྩེ་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་ནན་བརྗོད་གནང་འདུག་ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མ་ནས་སྲིད་གཞུང་གི་ཐེ་བྱུས་མེད་པར་བོད་མི་རྣམས་ལ་མ་འོངས་ཆོས་ཕྱོགས་ཀྱི་དབུ་ཁྲིད་འདེམས་ཕྱོགས་ཀྱི་ཐོབ་ཐང་ཡོད་པ་བསྐྱར་ནན་གནང་བ་འདིའི་བརྒྱུད། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱིས་འགྲོ་བ་མིའི་ཆེ་མཐོང་ལ་གཙིགས་ཆེར་འཛིན་པ་དེ་མངོན་པར་མཚོན་ཡོད་ལ། གྲོས་ཆོད་འདིས་རྒྱལ་སྤྱིའི་སྤྱི་ཚོགས་ལ་ནུས་པ་ལྡན་པའི་བརྡ་ལན་གསལ་པོར་སྤྲད་ཡོད་པ་གསུངས་འདུག་གཞན་ཡང་བདུན་ཕྲག་འདིའི་ནང་ལ་ཅེཀ་གྲོས་ཚོགས་ཀྱི་ཚོགས་ཁང་དུ་གོ་སྒྲིག་ཞུས་པའི་རྒྱ་ནག་གཞུང་གིས་བོད་རྒྱ་སྒྱུར་གྱི་སྲིད་བྱུས་ལ་སྐྱོན་བརྗོད་གནང་བའི་བགྲོ་གླེང་ལས་རིམ་ཞིག་གི་ཐོག་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཕེབས་ཞུགས་ཀྱང་གནང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཧྥ་རན་སིའི་སྲིད་འཛིན་སྐུ་ཞབས་ཨི་མཱ་ནུ་ཨེལ་མཱ་ཁི་རོན་མཆོག་དང་མཇལ་འཕྲད་གནང་འདུག་དེ་ཡང་བདུན་ཕྲག་འདིའི་ཕྱི་ཚེས་23རེས་གཟའ་ཟླ་བའི་ཉིན་ཧྥ་རན་སིའི་རྒྱལ་ས་པེ་རི་སིར་རྟེན་གཞི་བྱས་པའི་གྲགས་ཆེ་བའི་Arab World Institute་ཞེས་པའི་རིག་གཞུང་ལྟེ་གནས་དང་འགྲེམས་སྟོན་ཁང་དུ་ལོ་ངོ་སྟོང་ཕྲག་མང་པོའི་རིང་ནས་འགྲོ་བ་མིའི་གནས་སྡོད་བྱེད་བཞིན་པའི་དཀྱིལ་ཤར་ལེ་བྷ་ནན་རྒྱལ་ཁབ་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་བྷའི་བྷ་ལོས་གྲོང་ཁྱེར་སྐོར་གྱི་འགྲེམས་སྟོན་ལས་རིམ་འདིའི་དབུ་འབྱེད་མཛད་སྒོར་མགྲོན་འབོད་གནང་བ་ལྟར། བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཕེབས་ཞུགས་ཀྱིས་ཧྥ་རན་སིའི་སྲིད་འཛིན་སྐུ་ཞབས་ཨི་མཱ་ནུ་ཨེལ་མཱ་ཁི་རོན་མཆོག་དང་མཇལ་འཕྲད་གནང་རྒྱུ་བྱུང་འདུག་མཇལ་མོལ་ཁྲོད་ལ་ཧྥ་རན་སིའི་སྲིད་འཛིན་མཆོག་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་ཆེན་པོ་ཡོད་སྐོར་གསུངས་ཤིང་། སྲིད་འཛིན་མཆོག་ནས་དེ་སྔ་མགོན་པོ་མཆོག་གི་མཇལ་ཁ་ཞུ་རྒྱུའི་གོ་སྐབས་བྱུང་བའི་སྐོར་དྲན་གསོ་ཞུས་གནང་འདུག་ དཔའ་བོ་འཇམ་དཔལ་ཡེ་ཤེས་ལགས་ཀྱིས་རང་ལུས་མེར་སྲེག་གནང་ནས་ལོ་ངོ་14་འཁོར་བའི་ཉིན་མོ་དང་བསྟུན་ཆེད། ཁ་སང་ཕྱི་ཚེས་26་རེས་གཟའ་ཕུར་བུའི་ཉིན་རྩོམ་པ་པོ་ལྷ་མོ་དོན་གྲུབ་ལགས་ཀྱིས་བརྩམས་པའི་སྙན་དེབ་བསྐལ་པའི་མེ་སྤྲིན་དམར་པོ་ཞེས་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་བློས་གཏོང་ལ་རྗེས་དྲན་དང་བཀའ་དྲིན་མཚོན་ཆེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དུ་སྙན་དེབ་དབུ་འབྱེད་དང་བགྲོ་གླེང་ལས་རིམ་ཞིག་ཚོགས་ཡོད་པ་རེད། སྐབས་དེར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་དང་། སྙན་དེབ་རྩོམ་པ་པོ་ལྷ་མོ་དོན་གྲུབ་ལགས། གཞན་ཡང་རྩོམ་པ་པོ་ལྡུམ་ར་བུ་ཆུང་བསོད་ནམས་ལགས་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཕན་ཐོགས་ལགས་བཅས་གཙོ་བཞུགས་གནང་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་ཚིགས་ཐོག་ལ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།